གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་དྲུག་པ། སྲས་དར་མ་མདོ་སྡེས་ཡུམ་གྱི་བསླབ་བྱར་མ་གསན་པ། སྐབས་ཤིག་ཏུ་སྲས་མཁར་གྱི་སྟེང་ཐོག་ཏུ་བླ་མ་མར་པ་བཞུགས། དེའི་འོག་ཏུ་སྲས་དར་མ་མདོ་སྡེ་བཞུགས། དེའི་འོག་ཏུ་མི་ལ་སོགས་བུ་ཆེན་འགའ་ཤས་བཅས་སྐུ་མཚམས་དམ་པོར་བཞུགས་བཞིན་ཡོད་པ་རེད། ཉིན་ཞིག་ལུས་ལ་མདའ་གཞུ་ཐོགས་པའི་མི་ཞིག་གིས་མར་པའི་གཟིམ་ཁང་གི་སྒོ་བརྡུངས་ཏེ། མི་དེས་ཡུམ་བདག་མེད་ལ། སྔ་མོ་ཆུ་ཤུལ་གྱི་ལྟད་མོ་ད་ལོ་ཁྱེད་རང་གི་ཇོ་ཇོས་སྦྱིན་བདག་བྱས་ཏེ་ཚུགས་རྒྱུའི་གྲ་སྒྲིག་བྱེད་བཞིན་ཡོད། ང་བླ་མ་ཡབ་སྲས་གང་རུང་ཞིག་གདན་འདྲེན་དུ་འོང་བ་ཡིན། ཅིས་ཀྱང་ཕེབས་དགོས། ཞེས་ནན་གྱིས་ཞུས་པ་ན། ཡུམ་བདག་མེད་མས་མི་དེ་ལ་ཟས་ཆང་བཟང་པོ་གནང་སྟེ། ཁྱེད་རྣམས་ལྟད་མོ་བྱེད་པ་ཡག་པོ་འདུག་འོན་ཀྱང་ངེད་ཀྱི་བླ་མ་མར་པས་ཇོ་བོ་ནཱ་རོ་པའི་བཀའ་ལུང་ལྟར་ཡབ་སྲས་ཀུན་སྐུ་མཚམས་དམ་པོར་ལོ་གསུམ་ལ་བཞུགས་དགོས་པ་ལ་ད་དུང་ལོ་གཅིག་ལས་སོང་མེད། དེའི་ཕྱིར་བླ་མ་ཡབ་སྲས་གཉིས་ལྟད་མོར་ཕེབས་མི་ཐུབ། དེའི་འོག་གི་བུ་ཆེན་གྲགས་ཅན་ཅིག་སྐུ་ཚབ་ལ་གཏོང་གི་ཡིན། ཞེས་གསུངས་པ་ན། མི་དེས་ན་རེ། ང་ཚོའི་མགྲོན་བདག་ལ་མར་པ་ཡབ་སྲས་གང་རུང་ཞིག་དགོས་པ་མ་གཏོགས་གཞན་ཞིག་གདན་འདྲེན་པར་ང་གཏོང་བ་མིན། གང་ལྟར་ངས་ལན་འཁྱོལ་བར་ཞུས་ཡོད། ངས་འཕྲིན་ཕུལ་མ་བྱུང་མ་གསུངས། ཟེར་ནས་ཕྱིར་ཕྱིན་པ་རེད། གནས་ཚུལ་དེ་དག་སྲས་དར་མ་མདོ་སྡེས་གཟིམ་ཁང་གི་སྒེའུ་ཁུང་ནས་གསལ་བོར་གཟིགས་པས་སྲས་དར་མ་མདོ་སྡེའི་ཐུགས་ལ། ང་ལ་ཕ་མ་བཟང་པོ་ནི་འཛོམས། ཕ་སྤུན་དང་ཉེ་འབྲེལ་གང་ཐད་ནས་མྱ་ངན་བྱ་དགོས་པའི་གནས་ཚུལ་ངན་པ་ནི་བྱུང་མེད། ཆོས་ལ་ནི་མཁས། ལྟད་མོ་འདི་ལ་འགྲོ་བའི་འོས་བབ་ང་ལ་འདུག་ཡབ་ཡུམ་གཉིས་ལ་ཞུས་ནའང་མཚམས་ཁོངས་ནས་གཏོང་མི་སྲིད། དེ་ལས་བྲོས་ཕྱིན་ན་ཡག་པོ་འདུག་ཅེས་རང་གིས་རང་ལ་ཁེར་ལབ་ཀྱིས་ལྟད་མོའི་དུས་ཚོད་ལ་སྒུག་ནས་བསྡད་པ་རེད། ལྟད་མོའི་དུས་ཚོད་ལ་རན་པའི་ཉིན་ཞིག་དར་མ་མདོ་སྡེས་སྲས་མཁར་གྱི་སྒེའུ་ཁུང་ནས་གཟིགས་པའི་སྐབས། མི་ཐམས་ཅད་ཀྱིས་རྒྱན་གོས་བཟང་པོ་རེ་གོན་ནས་བྲེལ་བྲེལ་ཟང་ཟིང་གིས་ལྟད་མོ་ལ་འགྲོ་བཞིན་ཡོད་པ་གཟིགས་པ་རེད། སྐབས་དེར་སྲས་ཀྱིས་རང་ཉིད་ཀྱང་ཡབ་ཡུམ་གཉིས་ཀྱིས་མ་ཚོར་བར་བྱས་ཏེ། འགྲོ་དགོས་བསམ་ནས་མཚམས་ཁོངས་ནས་ཐོན་གྲབས་བྱས་པ་ན། བསམ་བློའི་ཟུར་གཅིག་ལ། རི་ཆེ་ན་གཡང་ཆེ། ཁེ་ཆེ་ན་ཉེན་ཆེ། ཆོས་ཟབ་ན་བདུད་ཟབ་བྱ་བ་ཡིན། འདི་ལྟར་ཕྱིན་ན་ཡབ་ཀྱི་བཀའ་བཀྱོན་ཕེབས་ངེས་པ་མ་ཟད། བདུད་ཀྱི་བར་ཆད་ཀྱང་འབྱུང་སྲིད་དགོངས་ཏེ། སླར་ཡང་གཟིམ་ཁང་དུ་ཕེབས་ནས་བཞུགས་པ་རེད། སྐབས་དེར་བདུད་ཀྱི་ཆོ་འཕྲུལ་ལྟ་བུས། རྒན་མོ་ཁ་ན་སོ་མེད་པ། མགོ་དུང་ལྟར་དཀར་བ་གསུམ་གྱིས་ཕན་ཚུན་གཅིག་གིས་གཅིག་ལ། ལྷོ་བྲག་སྔོན་མོ་ཆུ་ཤུལ་གྱི་ལྟད་མོ་དེ་དེ་སྔར་ལན་མང་མཐོང་མྱོང་ཡང་། བལྟས་པས་ཚིམ་པ་ཞིག་གཏན་ནས་མི་འདུག་ད་ལན་མ་གཏོགས་ཨེ་མཐོང་མི་ཤེས། ཟེར་ནས་ཁ་རྟེན་རེ་བཙུགས་ཏེ་འགྲོ་བཞིན་ཡོད་པ་སྲས་དར་མ་མདོ་སྡེས་གཟིགས་པ་ན། དར་མ་མདོ་སྡེའི་ཐུགས་ལ། རྒན་མོ་མ་གི་འདྲ་བ་ཚོ་ཡང་འགྲོ་ན། ལོ་གཞོན་གཞོན། ཕ་མ་གཉིས་འཛོམས་ཀྱི་གཅེས་ཕྲུག་ང་ལྟ་བུ་ཅིའི་ཕྱིར་མི་འགྲོ། དགོངས་ནས་གློ་བུར་དུ་མཚམས་ཁོངས་ནས་ཐོན་ཏེ། ན་བཟའ་བེ་དཀར་ཅིག་ཡོད་པ་ཕྲག་པར་ཁུར། སྐས་འཛེགས་ནས་ཡོང་བ་དང་། ཡུམ་བདག་མེད་ཡབ་སྲས་ལ་ཇ་འདྲེན་པར་བཅར་བ་དང་གདོང་ཐུག་པ་རེད། ཡུམ་གྱིས་ཡ་མཚར་བའི་ཉམས་དང་བཅས། མཚམས་ཁོངས་ནས་ཧར་ཐོན་བྱེད་པའི་ལུགས་སྲོལ་མེད། ཁྱོད་མཚམས་ཁོངས་ནས་ཅིའི་ཕྱིར་ཐོན་པ་ཡིན། གང་དུ་འགྲོ་བསམ་པ་ཡིན། ཡར་ནང་དུ་འཛུལ་ལ། ཡབ་ཀྱི་བཀའ་བཞིན་སྒྲུབ་པ་ལ་སྡོད། ཅེས་གསུངས་པ་རེད། སྲས་ཀྱིས་ཡུམ་མཐོང་བ་དང་། ཡུམ་གྱིས་རང་ཉིད་འཛིན་དོགས་ནས། སྐས་འཛེགས་ལས་མཆོངས་ཏེ་བྲོས། སྒོའི་ཐེམ་པ་ལ་རྟ་ཞོན་ནས་བསྡད་པ་ན། ཡུམ་གྱིས། བུ། ཨ་མའི་ཁ་ལ་ཉན་ནས་ཡར་ལོག་ཤོག་ཅེས་ཤིན་ཏུ་ནན་པོས་གསུངས་པ་ན་སྲས་ཀྱིས། ཡུམ་ཆེན་ལགས། ཟླ་བ་དཀར་བ་ཟླ་སྟོད་ཡིན། ཕ་མ་ཚང་བ་ཚེ་སྟོད་ཡིན། བདག་ལ་ན་ཚ་དང་སྡུག་བསྔལ་ནི་མེད། ཨ་ཞང་ཕྱོགས་ནས་མགྲོན་འབོད་བྱུང་བ་ལྟར་ ད་ཐེངས་ཅིས་ཀྱང་གཏོང་བར་ཞུ། ཟེར་ནས་འགྲོ་གྲབས་བྱས་ཏེ་ཡོད་པ་ན། ཡུམ་གྱིས། ད་ཁྱོད་ཀྱིས་ངའི་ཁ་ལ་མ་གསན་པར་ཅིས་ཀྱང་བྱོན་ན། ངེད་མ་བུ་གཉིས་དམ་བཅའ་ཞིག་བྱ་རྒྱུ་ཡིན་པས། འདི་དག་ནན་ཏན་གྱིས་སེམས་ལ་ཆོངས་ཤིག་གསུངས་པ་ན། སྲས་དར་མ་མདོ་སྡེས་དགའ་བའི་འཛུམ་དང་བཅས། ཡུམ་གྱིས་ང་ལྟད་མོ་ལ་བཏང་ཚེ། ཨ་མ་ལ་ཆ་རྐྱེན་གང་འདྲ་ཞིག་ཡོད་ན་ཡང་ངས་ཁས་ལེན་ཞུས་ཆོག་ཅེས་ཞུས་པ་རེད། ཡུམ་གྱིས། འོ་ན། དེ་རིང་གི་ཉིན་གང་པོར་ཁྱོད་གྲལ་མགོ་རུ་མ་འདུག་འབུལ་བ་མ་ལེན། བསྔོ་བ་ལ་ཡོན་བཤད་དང་། ཆོས་གཏམ་མ་བྱེད། ཆང་མ་འཐུང་། རྟ་མ་རྒྱུག་ཉི་མ་ཕྱེད་ཙམ་ནས་ནང་དུ་ཡོང་ཐུབ་པར་བྱོས། འདི་དག་ནི་དེ་རིང་ངས་བཏོན་པའི་ཆ་རྐྱེན་ཡིན་པས། ངེས་པར་སྲས་ཀྱི་ཐུགས་ལ་འཛིན་དགོས། གསུངས་པ་ན། སྲས་ཀྱིས། ཨ་མའི་གསུང་ལྟར་ཞུ་ངེས་ཡིན། ཟེར་ནས་བྲོས་སྟབས་ཀྱིས་ཕྱི་ཕུང་ནས་ཕེབས་པ་རེད། འོན་ཀྱང་། ཡུམ་བདག་མེད་མ་ཐུགས་མ་བདེ་བར་རྗེ་བཙུན་མི་ལ་རས་པ་དང་། མར་པ་མགོ་ལེགས་སོགས་ལ་དམ་བཅའ་བདུན་པོ་རེ་རེ་བཞིན་བཤད་ནས་སྲས་དར་མ་མདོ་སྡེའི་རྗེས་སུ་བཏང་བ་རེད། སྲས་དར་མ་མདོ་སྡེ་དཔོན་གཡོག་རྣམས་སྔ་མོ་ཆུ་ཤུལ་གྱི་སྟོན་མོའི་སར་སླེབས་པ་ན། དར་མ་མདོ་སྡེས་ཡུམ་གྱི་གྲལ་མགོར་སྡོད་མི་རུང་གསུངས་པ་ཡིད་ལ་དྲན་ནས། བླ་མ་དགེ་བའི་བཤེས་གཉེན་རྣམས་ཀྱི་འོག་དང་། སྐྱེ་བོ་མི་ནག་པ་རྣམས་ཀྱིས་དགོངས་ཏེ་གྲལ་དཀྱིལ་དུ་བསྡད་པ་རེད། དེ་དུས་གྲལ་མགོར་བཞུགས་པའི་བླ་མ་དགེ་བའི་བཤེས་གཉེན་རྣམས་ཀྱིས་རང་རང་གི་གདན་བཟུང་སྟེ་སྲས་ཀྱི་འོག་ཏུ་ཕེབས་པས། སྲས་དར་མ་མདོ་སྡེ་རང་བཞིན་གྱིས་གྲལ་མགོར་སྡོད་དགོས་བྱུང་བ་རེད། དེ་ནས་རིམ་པས་ཆང་འཐུང་བ་སོགས་ཡུམ་ལ་དམ་བཅའ་བྱས་པ་ཕལ་ཆེར་ཉམས་པ་ན། རྗེ་བཙུན་མི་ལ་རས་པས་སྲས་དར་མ་མདོ་སྡེ་ལ། ད་ལྟད་མོ་ཆེ་ཁག་རྣམས་གྲུབ། ཡུམ་གྱི་བཀའ་ཕལ་ཆེར་ལས་འདའ་བ་བྱུང་། ད་ཉི་མ་ཡང་ཕྱེད་ཡོལ་ཙམ་དུ་སོང་འདུག་པས་ཅིས་ཀྱང་ཕྱིར་ཕེབས་པར་ཞུ། ཞུས་པ་ན། སྲས་ཀྱིས། ཨ་ཕོ་མཐུ་ཆེན་བསྟེན། ང་ཚོ་འགྲོ། ཟེར་ནས་དར་མ་མདོ་སྡེ་དཔོན་གཡོག་རྣམས་ཕེབས་གྲབས་བྱེད་བཞིན་པ་ན། ཨ་ཞང་གིས། རྟ་ཕོ་རོག་སྤུངས་དཀར་བྱ་བ་ཤིན་ཏུ་མགྱོགས་པ་གཅིག་ཡོད་པ་དེ་ཁྲིད་ཡོང་སྟེ། མང་ཚོགས་ཀྱི་ཁྲོད་དུ་ཅུང་ངར་ཤེད་དང་བཅས། ཚ་བོ་ཡར་ལོངས། བསྔོ་བ་དང་ཡོན་བཤད་ཤིན་ཏུ་ཡག་པོ་བྱས་བྱུང་། ད་རྟ་འདི་རྒྱུགས་ཤིག་ཟེར་ནས་དར་མ་མདོ་སྡེའི་ལག་ཏུ་སྲབ་མདའ་གཏད་པ་ན། དར་མ་མདོ་སྡེས། ཕྱིས་སུ་ཞང་པོས་གང་ཟེར་གྱི་ཁ་ལ་ཉན། དེ་རིང་ང་ཡོང་ཁ་ཡུམ་གྱི་ཞལ་ཏ་ཡོད་པ་ཕལ་ཆེར་དང་འགལ་བྱུང་། དེ་རིང་རྟ་རྒྱུག་མི་རུང་གསུངས་པ་རེད། དེ་དུས་ཞང་པོས། ང་ཇི་ལྟར་ངན་རུང་ཁྱོད་ཀྱི་ཨ་ཞང་ཡིན། ངའི་ཁ་ལ་ཉན་དགོས། རྟ་རྒྱུག་ཐུབ་པ་ཡིན་ན། རྟ་སྒ་སྲབ་དང་བཅས་པ་ཁྱོད་ལ་འབུལ། ཟེར་ནས་ཨུ་ཚུགས་བྱས་པ་ན། དར་མ་མདོ་སྡེ་ཡུམ་གྱི་ཞལ་ཏ་མཐའ་མ་དེ་དང་ཡང་འགལ་ནས་རྟ་མི་རྒྱུག་ཐུ་མེད་བྱུང་བ་རེད། རྗེ་བཙུན་མི་ལས་ནན་གྱིས་ཞུས་ཏེ། ཞང་པོས་ཕུལ་བའི་རྟ་ལ་ཆིབས་ནས་ཕེབས། མི་ལས་སྲས་ཀྱི་རྟའི་སྲབ་མདའ་ནས་བཟུང་སྟེ་བྱོན་བཞིན་ཡོད་པའི་སྐབས། སྲས་ཀྱིས་ཅུང་ཁྲོ་ཉམས་དང་བཅས། ཨ་ཕོ་མཐུ་ཆེན། ངས་རྒན་འཁོགས་དང་ནད་པ་ལྟ་བུ་རྟ་ཁ་མི་ཐུབ་པ་འདི་འདྲ་མིན། རྟ་ཐུར་འཛིན་མི་དགོས། ང་ལ་སྤྲོད། ཁྱེད་རང་རྣམས་སྔོན་དུ་སོང་ཞིག་ཟེར་ནས་མི་ལ་སོགས་སྔོན་ལ་འགྲོ་བཅུག་པ་རེད། གཞན་ཟེར་བའི་ལུང་པ་ཞིག་ཏུ་སླེབས། དེ་ནི་ལམ་གྱི་ཕྱོགས་གཅིག་ན་བྲག་ལ་ཆུ་འཐབ་པ། ཕྱོགས་གཅིག་ན་རྫ་བྲག་གི་གསེབ་ལ་གྲ་མའི་ནགས་ཡོད་པ་ཞིག་ཡིན། དེའི་གསེབ་ཏུ་བྱ་སྲེག་པའི་ཚང་ཡོད་པས། རྟའི་རྨིག་སྒྲས་བྱ་སྲེག་མ་མ་བུ་བདུན་འདྲོགས། བྱ་སྲེག་པའི་གཤོག་སྒྲས་ཆིབས་རྟ་འདྲོགས་པས། སྲས་ཆིབས་པས་གཡུག་ཞབས་གཡོབ་ཆེན་ལ་ཐོགས་ནས། མདའ་རྒྱང་གང་ཙམ་ཆིབས་རྟས་དྲུད་པས། དབུ་ས་ལ་བརྡབས་ཏེ་དེ་ཉིད་དུ་སྐུ་གྲོངས་པ་རེད།